བཞིན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་མུན་མ་ལུས་འཇོམས་མཛད་བསམ་ཡས་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། འོ་འདི་ཆགས་པ་རེད། འདིའི་ནང་ནས་ང་རང་ཚོས་གཞན་དག་མང་པོ་ཅིག་བསམ་བློ་བཏང་ཡ་ཧ་ཅང་མེད་ན་ཡང་། གཙོ་ཆེ་ཤོས་ཀྱི་ཐོག་ནས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་འཕགས་པ་སྤྱན་རས་གཟིགས་ལ་གསོལ་འདེབས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་འདེབས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ལབ་དུས་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་ལ་གསོལ་འདེབས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་དུས་དེ་དང་མཚུངས་པ། དེ་དང་ལྡན་པ། དེའི་ངོ་བོ་འོ་འདུག་སེ་བྱས་ནས་ལྟར་བྱས་གསོལ་བ་འདེབས་ཡོང་གི་འདུག་ལ། གསོལ་འདེབས་འདིའི་གི་ནང་ལ་རྗེ་རིན་པོ་ཆེ་གཅིག་པོ་མ་རེད། གསོལ་འདེབས་འདིའི་གི་ནང་ལོགས་ལ་ཨ་ནི་རིགས་གསུམ་མགོན་པོ། རྗེ་རིན་པོ་ཆེ་དང་མཚུངས་པ། རིགས་གསུམ་མགོན་པོ་དང་མཚུངས་པ་རྗེ་རིན་པོ་ཆེ་ལ་གསོལ་བ་འདེབས་པ། རྗེ་བླ་མའི་ཆོས་དྲུག་རིགས་གསུམ་མགོན་པོའི་ཡོན་ཏན་དང་ལྡན་པ་རྗེ་རིན་པོ་ཆེ་ལ་གསོལ་བ་འདེབས་པ། རྗེ་བླ་མའི་ནང་སྒྲུབ། རིགས་གསུམ་མགོན་པོ་དང་རྗེ་བླ་མ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ། རྗེ་བླ།